ཡ། ངའི་མཛེས་སྡུག་ལྡན་པའི་ཕ་ཡུལ་གངས་ཅན་ལྗོངས། ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་སུ་ཇ་བོད་ཁྱིམ་ལ་འདུག་སླེབས་ཡོད་རོ། ཨ་ནི་ཁ་སང་ད་ལྟ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད་རོ། ད་ལྟ་ཅོན་ཏ་ར་ལ་ད་ངེད་ཀྱི་ལ་རྒྱ་གི་ལས་གཞི་དེ་འགོ་བཙུགས་ཚར་རེད་རོ། ཨ་ནི་ཁ་སང་ད་ལྟ་ངེད་ཀྱི་སྟོད་ཐུང་བཙོང་བྱས་ནས་ཨ་ནི་གཅིག་གི་ཁེ་བཟང་ཁྲ་ལེ་གྲུང་པོ་འདི་ཨ་ནི་ད་ལྟ་དེབ་བེ་རི་རྒྱལ་སྲས་ཀྱི་དེབ་100་འདུག་ཕྱིན་ང་ཡིན་རོ། ད་ཁ་སང་ཅོན་ཏ་ར་འདི་ཚར་སོང་རོ། དཔེ་ཡག་པོ་བྱུང་སོང་རོ། ད་དེ་རིང་འདི་ཨ་ནི་སུ་ཇ་སློབ་གྲྭ་ལ་འདུག་སླེབས་བསྡད་ཡོད་རོ། ཨ་ནི་སུ་ཇ་སློབ་གྲྭ་ལ་འདུག་ཕྱིན་བསྡད་བྱས་ཨ་མཉམ་དུ་ཨ་ནི་ཁོ་རང་ཚོ་ལ་སྐད་ཆ་ཁྱུག་ཅིག་བཤད་དགོས་བསམ་སོང་། འདི་རེད། ད་དེ་ང་རང་ཚོའི་སུ་ཇ་སློབ་གྲྭ་འདི་ཚོགས་ཁང་འདི་རེད་དོ། ཨ་ནི་འདི་སྒང་ཚང་མ་ཁྱིམ་ཚང་རེད་འདུག་ད། ཨོ་ཁེ། ད་ཏིས་བྱས་ནས་ད་ལྟ་རང་སྦྱོང་ཚོགས་དུས་ཚོད་ཆུ་ཚོད་8་དང་སྐར་མ་20་རེད་ཤག་རོ། ཆུ་ཚོད་8་དང་སྐར་མ་20། ཁོང་ཚོ་རང་སྦྱོང་ཆུ་ཚོད་8་དང་ཕྱེད་ཀ་བར་དུ་ཡོད་ས་རེད། འདིའི་རྗེས་ལ་འདུ་འཛོམས་8་དང་སྐར་མ་40་འགོ་བཙུགས་ཀྱི་འདུག་ལགས་སོ། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ཁ་སང་རྣམ་པ་ཚོས་ཀྱི་བརྙན་ཐུང་དཔེ་དགའ་བོ་བྱས་འདུག་རོ། ཨ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་བྱེད་རོ། ཨ་ནི་གཙོ་བོ་འདི་ང་རང་ཚོའི་གི་སྐད་ཡིག་ལ་ཤུགས་རྒྱག་ཡ་དེ་རེད་ད་རོ། ཡ་100་བཤད་ན་རེད། 1000་བཤད་ན་རེད། སྐད་ཡིག་ལ་ཤུགས་རྒྱག་རོགས་བྱེད་རོ། བོད་ནང་ལོགས་ལ་ལྟ་བ་ཡིན་ན་གཅིག་གི་རྒྱ་ནག་སྲིད་ཇུས་ཀྱི་འོག་ལ་ང་རང་ཚོའི་གི་སྐད་ཡིག་འདི་རྩ་མེད་བཏང་ཡ་ཐབས་ཤེས་བྱེད་དགོས་རེད་ད། ཨོ་ཁེ། ད་དེ་འདུ་འཛོམས་ཚར་སོང་རོ། ཨ་ནི་རྒན་ལགས་ཐུག་སོང་། རྒན་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། རྒྱབ་ལགས། རྒན་ལགས་ཐུག་ནས་དཔེ་དགའ་བོ་བྱུང་སོང་རོ། རྒན་ལགས་ཅེ་ནལ་ཡོད་རེད་ད་མིང་རོ་རྒན་ལགས། ཅེ་ནལ་མིང་ག་རེ་རྒན་ལགས། ཚེ་སྔོན་ཝི་ལོག། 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 ཡ་ཡ། ལགས་སོ་རྒན་ལགས་སབ་སི་ཀ་རབ་བྱེད་རོགས་བྱེད་རྒན་ལགས་ཀྱི་ཅེ་ནལ། འདི་སློབ་ཕྲུག་ཚོ། ད་དེ་འདུ་འཛོམས་འགོ་བཙུགས་ཡ་རེད་འདུག་ད་ཏིས་བྱས་ནས། ལགས་སོ། ད་དེ་ཚོགས་ཁང་ནང་ལོགས་ལ་རེད་རོ། ཨོ་ཁེ། ད་ངེད་ཀྱི་དེ་ལ་ད་དེབ་ཆ་ཚང་ཅིག་གྲ་སྒྲིག་བྱས་ཚར་ཡིན་རོ། འདི་ང་ཚོ་ད་ལྟ་སུ་ཇ་ཚོགས་ཁང་ལ་རེད། ཨ་ནི་ད་སྤུ་གུ་དེ་ཚོ་རེད། རྐུབ་བཀྱག་གྲ་སྒྲིག་བྱས་བསྡད་ཤག་ལགས་སོ། ད་ཏིས་བྱས་ནས་འགོ་བཙུགས་ཡ་ཡིན་རོ། ཨ་ནི་དེབ་50་ཡོད། 10 20 30 40 50་ཡོད་རེད། ཨོ་ཁེ། ང་ཚོ་བོད་ཡིག་སློབ་ཚན་འདི་བྱས་ཏེ་ཡོད་ར། ཡིན་ནའི་ལས་འགུལ་འདི་གི་ཚབ་ལ་དེ་རིང་ང་ཚོ་འདི་ལ་ཨ་ནི་རྒན་ལགས་ཀྱིས་ཕེབས་ཡོད་རེད། རྒན་ལགས་འདི་མཐོང་མྱོང་ཡོད་རེད། རྒན་ལགས་ད་ཚང་མས་ཕལ་ཆེར་མཐོང་མྱོང་འདུག་ཨ། རྒན་ལགས་གཙོ་བོ་ར་སློབ་གྲྭ་བོད་ཁྱིམ་སློབ་གྲྭ་གཙོ་བོ་ར་ཕ་གི་གུ་ལུ་སློབ་གྲྭ་ཨ་ནི་གོ་པ་ཏུ་ལོ་ད་ཤོད་བོད་ཁྱིམ་འདི་འདི་ཨ་ནི་ང་རང་ཚོ་འདི་TCV གི་སྦེང་ལོར་ལ་མཐོ་སློབ་སློབ་གྲྭ་ཡོད། འདི་ནས་རྒན་ལགས་ཐོན་ན། འདི་ཐོན་ཚར་བའི་རྗེས་ལ་ར་རྒན་ལགས་དེ། རྒན་ལགས་ཀྱིས་ཨ་ནི་དེ་ནས་བི་ཌིའོ་བཟོས་གནང་ཡ་དེ། བི་ཌིའོ་ད་དེ་ཨིན་ཇི་སྐད་ལ་ཞུས་པ་ཡིན་ན། Tibetan Vlogger ད་ནི་ཡུ་ཊུབ་པར་ཡུ་ཊུབ་དེ་ནས་པར་རྒྱབ་ད་ཨ་ནི་དེ་གནང་མཁན་འདུག་ཨ། འདིའི་ཐོག་ནས་ང་ཚོ་ལ་དཔེར་ན་ང་ཚོ་འདྲ་བོ་ཞིག་ནས་ན་བསླབ་བྱ་མང་པོ་ལེན་ཡ་རྒན་ལགས་ཀྱིས་མཚམས་མཚམས་ང་མཚམས་མཚམས་རྒན་ལགས་ཡུ་ཊུབ་ཅིག་བཏང་ཡོད། ཡིན་ནའང་ལྟ་དུས་རེད་བ། ཨོ་དངུལ་ཁང་འདི་འདྲ་དང་འདི་འདྲ་འདི་འདྲ་འདུག་ད། འདི་འདྲ་བྱས་ན་འདི་འདྲ་ཁྱེད་རང་ཚོ་གྱོང་རག་ས་ད་འདི་འདྲ་ཁྱེད་ཚོ་གཟབ་གཟབ་གྱིས་ལབ་ཡ་དེ་འདྲ་རྒན་ལགས་ཀྱིས་མར་སྟོན་གནང་དང་ང་ཚོ་བསླབ་བྱ་སྐྱོན་གྱི་འདུག་ད་འདི་འདྲའི་ཐོག་ནས་ཨ་ནི་རྒན་ལགས་ཀྱིས་གནང་དགོས་རེད། ཕྱག་ལས་མང་པོ་ཞིག་གནང་བྱས་ཨ་དེ་རིང་འདི་ལ་གཙོ་བོ་ག་རེ་ལབ་ན། འཛིན་གྲྭ་དང་པོ་ནས་གནས་སྟངས་སྔོན་འགྲོ་ཡིན་ནའི་དང་པོ་ནས་དྲུག་པ་བར་དུ་ང་ཚོ་ག་རེ་ཤུགས་རྒྱག་དགོས་ལབ་ན་བོད་ཡིག་ཐོག་ལ་ཤུགས་རྒྱག་པ། ཁ་སང་སློབ་ཚན་ཕལ་ཆེར་བོད་ཡིག་ནང་ཡོད་རེད་བ། བོད་ཡིག་གི་ཐོག་ལ་ཤུགས་རྒྱག་གི་ཡོད་ན་རྒན་ལགས་ཀྱིས་བོད་ཡིག་གི་ཐོག་ལ་རེད་བ་ལས་འགུལ་ཅིག་སྤེལ། འདིའི་ཐོག་ལ་ཚོ་ངས་དུས་ཚོད་མང་པོ་བཀག་མ་དགོས་ཐ་ན་རྒན་ལགས་ཀྱིས་མར་འགྲེལ་བཤད་སྐྱོན་གནང་གི་རེད། ཡག་པོ་བྱས་ནས་གསན་རོགས་གྱིས། རྒན་ལགས། ཧ་ལོ། ཐོག་མ་དེ་ལ་སློབ་གྲྭའི་སློབ་སྤྱི་མཆོག་དང་ཨ་ནི་དགེ་ཆེ་མཆོག་ཨ་ནི་རྒན་ལགས་རྣམ་པ་དང་ཨ་ནི་ངའི་བརྩེ་བའི་སློབ་ཕྲུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ལབ་ཞུ་ཡ་ཡིན། ད་དེ་ད་ངས་བཀྲ་ཤིས་བདེ་ལེགས་ལབ་ར་ཡང་ངེད་ཀྱི་བརྙན་ཐུང་བཟོ་དུས་སྐབས་སུ་འདི་འདྲས་བྱས་བྱོས། རྩེད་མོ་ལས་ངས་བརྙན་ཐུང་འགོ་བཙུགས་རོགས། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ལབ་པར་ད་ལྟ་བསྐྱར་དུ་ལབ་ན་གོ་ནས་གོ་ནས་ང་ཚོ་ཐུག་ཆོག་ར། འོ་འདི་འདི་བྱས་ར། ཨ་ནི་གཙོ་བོ་འདི་ད་ལྟ་དང་པོ་དེ་ལ་ང་རང་གི་ངོ་སྤྲོད་ཐུང་ཐུང་ཅིག་འདུག་ཕྱིན་མ་ཞུས་པ་ཡིན་ན་ངའི་མིང་ལ་བསྟན་འཛིན་རྒྱལ་མཚན་ར། ཨ་ནི་ང་རང་ད་ལྟ་བོད་ཕྲུག་ཁྱིམ་སྡེ་ནས་འཛིན་རིམ་ལྔ་པ་ནས་ཕྱིན་ནས་འཛིན་རིམ་12། 12ཀྱི་རྗེས་ལ་མཐོ་སློབ། ད་བོད་ཕྲུག་ཁྱིམ་སྡེ་འོག་ལ་འཚར་ལོངས་བྱས་བྱས་ནས་རོ། བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་ལ་བརྟེན་བྱས་ནས་ད་ལྟ་མི་ག་འདྲས་ཆགས་ཡོད་པ་འདི་བོད་ཕྲུག་ཁྱིམ་སྡེ་གི་བཀའ་དྲིན་རང་ཡིན་རོ། འདི་ཡིན་དུས་སྐབས་སུ་ལ་མཐོ་སློབ་དེ་ཕྱིན་ཚར་རྗེས་ལ་དེ་ནས་ད་ལྟ་དེ་ང་ཚོ་བོད་ཁྱིམ་ཅོན་ཏ་ར་ལ་བོད་ཡིག་དགེ་རྒན་འདུ་བྱས་བྱས་ནས་ལོ་ལྔ་འདུ་བྱས་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་སོང་། འདིའི་རྗེས་སོ་སོ་སྒེར་གྱི་དཀའ་ངལ་བྱས་ནས་ཨ་ནི་མར་ཐོན་བྱས་ནས་ཨ་ནི་བརྙན་ཐུང་བཟོས་ད། བརྙན་ཐུང་བཟོས་དེ་དུས་ང་ཚོ་ལོ་བརྒྱད་ཀྱི་སྔོན་ལ་ད་ལྟ་ནང་བཞིན་གྱི་ད་ང་ཚོ་བོད་པའི་ནང་ལ་བལྟས་པ་ན་བརྙན་ཐུང་བཟོ་མཁན་དཔེ་མང་པོ་འདུག་ཨ། སྔས་མ་དུས་ཚོད་ལ་དེ་འདྲའི་མེད་དུས་སྐབས་སུ་ལ་ད་ང་ཚོ་གི་འདུ་བྱས་ནས་བཟོས་དུས་སྐབས་སུ་ལ། རྣམ་པ་ཚོ་ཡུ་ཊུབ་གཟིགས་ཀྱི་ཡོད་ཀྱི་རེད། རེད་བ། འོ་ཡུ་ཊུབ་ནང་ལོགས་ལ་ད་ངེད་ཀྱི་བརྙན་ཐུང་བཟོ་ཡ་འགོ་བཙུགས་རེད། རེད་བ། ད་གཙོ་བོ་དེ་ངེད་ཀྱི་ཤུགས་རྒྱག་དེ་ད་ལྟ་རྒན་ལགས་ཀྱིས་གསུངས་སོང་རེད་བ། ད་ག་རང་རེད། བོད་པའི་སྐད་ཡིག་ང་ཚོ་བོད་པ་མི་རིགས་ལ་ལོགས་སུ་ག་རེ་ཡོད་རེད། ང་ཚོ་སྐད་ཡིག་ཅིག་ཡོད་རེད་བ། རེད་མ་རེད། འདི་ཡིན་དུས་སྐབས་སུ་འདི་རང་ལ་ཤུགས་རྒྱག་ཡ་ཆེད་དུ་རེད་བ། ངས་བརྙན་ཐུང་དང་པོ་ནས་ཕྱིན་ནས་ད་ལྟ་བར་དུ་ད་ལོ་བརྒྱད་ལྷག་ཙམ་ཕྱིན་སོང་། ང་རང་གི་བོད་སྐད་རང་རྒྱག་ཡ་གི་ཐབས་ཤེས་བཏང་ཡིན། ངེད་ཀྱི་ངོ་ཤེས་པ་དང་གྲོགས་པོ་གྲོགས་མོ་ཨ་ནི་ཅིག་གི་ད་སོ་སོ་ལ་དངོས་གནས་ཏོག་ཙམ་ཤ་ཚ་ཡོང་གི་འདུག་ཟེར་ག་ལེ་ལ། ཁྱོད་བོད་སྐད་ག་རེ་བྱས་ནས་རྒྱག་གི་ཡོད། ཁྱོད་དབྱིན་ཇི་སྐད་རྒྱག་ན་འགྲིག་གི་འདུག་རྒྱ་གར་སྐད་རྒྱག་ན་འགྲིག་གི་འདུག་དེ་ནི་ཁྱོད་རང་ལ་ཚོགས་ཞུགས་པ་ལབ་ཀྱི་རེད་བ། ཚོགས་ཞུགས་པ་ལབ་ན་སབ་སི་ཀ་རའི་བར་དེ་འདྲའི་མང་པོ་རག་གི་རེད། དེ་ནི་ཁྱོད་རང་གི་དཔེ་སྐད་གྲགས་ཆེན་པོ་ཆགས་ཀྱི་རེད། དེ་འདྲའི་ལབ་མཁན་མང་པོ་བྱུང་སོང་རེད་བ། ཡིན་ནའི་ལས་ང་རང་གི་སོ་སོ་སྐད་འདི་ག་བ་ལ་བཞག་དགོས་རེད། དེ་སྒོ་རྩེ་ག་ལ་བཞག་བྱས་ནས་འདུག་བཞིན་ད་ལྟ་བར་དུ་སླེབས་ཡིན་རེད་བ། སོ་སོ་གཙོ་བོ་ལབ་པ་འདི་ཡིན། ང་རང་ཚོ་ཚང་མ་ད་ལྟ་སློབ་གྲྭ་ནང་ལ་བསྡད་ཡོད་རེད་བ། ང་རང་ཚོ་ཚང་མ་ལ་ལས་འགན་ཡོད་རེད་བ། ཁྱོད་རང་ཚོ་ལས་འགན་ག་རེ་རེད། འོ་སློབ་སྦྱོང་ཡག་པོ་སྦྱང་ཡ་དེ་རེད་བ། སློབ་སྦྱོང་ཡག་པོ་འདི་གི་ནང་ལོགས་ནས་དམིགས་བསལ་བོད་ཡིག་དེ་ལ་ཤུགས་རྒྱག་རོགས་བྱེད་ཡ་ལོ། ང་ཚོ་གི་ད་ལྟ་བོད་ནང་ལོགས་ལ་རེད་བ། བོད་ནང་ལོགས་ལ་རྒྱ་ནག་གི་སྲིད་ཤུགས་ཁོ་རང་ཚོ་གི་འཆར་གཞི་ག་རེ་བཏིང་བ་ལ་ང་ཚོ་མི་རིགས་ཁོ་རང་རྩ་མེད་བཏང་ཡ་གི་རྩིས་རྒྱག་དགོས། ང་ཚོ་གི་སྐད་ཡིག་ང་ཚོ་གི་རིག་གཞུང་ཆ་ཚང་ཅིག་མེད་པ་བཟོ་ཡའི་ཐབས་ཤེས་བཏང་དགོས་ཁོང་ཚོ་གིས། འདི་ལ་ཐུག་སོང་ང་ཚོ་ད་ལྟ་དེ་བཙན་བྱོལ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་སློབ་གྲྭ་མཐུན་རྐྱེན་ཡག་ཐག་ཆོད་ཅིག་ཡོད་རེད་བ། ཨ་ནི་ད་ནང་བཞིན་གཞིས་ཆགས་ནང་ལོགས་ན་གཞིས་ཆགས་སོ་སོ་སོ་སྐྱིད་ཐག་ཆོད་ཅིག་བསྡད་ཡོད་རེད། ད་ཡིན་ནའི་ལས་ང་ཚོ་གི་ཤུགས་རྒྱག་ཡ་འདི་རེད་བ། སོ་སོའི་སྐད་ཡིག་སོ་སོའི་རིག་གཞུང་རེད་བ། འདི་སྒང་ལ་ཤུགས་རྒྱག་རོགས་བྱེད། ལོ། ལོ་སི་ལ་ནི་མི་གཅིག་གཉིས་མ་ཞིག་གོ་མ་སོང་། ཡ་ཡ་ཨ་ནི་གཞན་པ་ང་དུས་ཚོད་རིང་པོ་དེ་འདྲའི་གསར་བ་དེ་འདྲའི་གས་བཤད་ཡ་མེད་རེད་བ། ནམ་རྒྱུན་དུ་རྒན་ལགས་རྣམ་པ་གིས་ཁྱོད་རང་ཚོ་ལ་ད་ག་རང་ལབ་སྡོད་དགོས། ད་མི་དེ་རིང་གདོང་པ་གསར་བ་ཅིག་བསྡད་སླེབས་དུས་སྐབས་སུ་ཡང་ཁྱོད་ཚོ་ཏིས་ཤིག་ཨམ་ཅོག་ཏིས་ཤིག་རི་བོང་ནང་བཞིན་སྤྲོ་ངལ་ཅིག་ཉན་གྱི་འདུག་ཨ། འོ་འདི་ཡག་པོ་རེད་ལོ། ཨ་ནི་ཤུགས་རྒྱག་བོད་ཡིག་ལ་ལོ། ཨོ་ཨ་ནི་དེ་རིང་དེ་སླེབས་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ། ངེད་ཀྱིས་ཁ་སང་སྟོད་ཐུང་ཅིག་བཏོན་ཡོད་རེད། ང་རང་ཚོ་གི་ལ་རྒྱ་ལབ་ནས། ང་ཚོ་ལ་རྒྱ་ལབ་ནས་ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱ། ལ་རྒྱ་གི་དོན་དག་ཤེས་མཁན་ཡོད་འདི་ནང་ལོགས་ལ། ལ་རྒྱ་ལབ་ན་ག་རེ་ལབ་དགོས། ཕྱག་བརྐྱངས་དང་། ལ་རྒྱ་ལབ་ན་ག་རེ་ལབ་དགོས། ལ་ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱ། ཡོད། ག་རེ་ཡིན་པ་འདྲ་བོ་འདུག་གཅིག་ལབ་ཤེས་འགྲིག་ས་སུ་གཅིག་ལ་རྒྱ་ལབ་ན་ག་རེ་ལབ་ཀྱི་ཡོད་འདྲ་བོ་འདུག་ཀླད་པ་ནང་དྲན་ད་དྲན་ཡོད་མང་པོ་དྲན་ཤག་ཡིན་ནའི་ཡར་ལངས་ཡ་ཁྱོད་རང་ཚོ་ལག་ཆ་ཡ་རྐྱང་ཡ་འདུག་ཤག་ཡར་ལངས་ཡ་གི་འདི་མི་འདུག་ཨ། འདི་ལངས་དགོས་རེད་ད། སོ་སོ་ག་རེ་བསམ་རྒྱུ་དེ་མ་བཤད་ཐུབ་པ་བྱེད་དགོས་རེད་ད། ལོ། ཨོ། ད་ངས་ལབ་པ་ཡིན་ན་ལ་རྒྱ་ལབ་ན། སོ་སོ་མི་རིགས་ལ་བརྩེ་བ། སོ་སོ་བོད་རྒྱལ་ཁབ་ལ་ཤ་ཚ། རེད་བ། བརྩེ་བ་ཡོད་མཁན། སོ་སོ་རྒྱལ་ཁབ་ལ་བརྩེ་བ་ཡོད་མཁན། རེད་བ། ཨོ་དེ་འདྲ་ཅིག་ལ་ལ་རྒྱ་ལབ་དགོས། གོ་ཚོད་སོང་། ང་ཚོ་ཧིན་དི་སྐད་ཐོག་ནས་ཞུ་བ་ཡིན་ན། དེཤ་བྷག་ལབ་ཀྱི་འདུག་ཨ། ཨོ། ལ་རྒྱ། སོ་སོ་གི་ལུང་པ། སོ་སོ་རྒྱལ་ཁབ་ཀྱི་སྐད་ཡིག་ལ་བརྩེ་བ། རིག་གཞུང་ལ་བརྩེ་བ། རེད་བ། འོ་འདི་ཚོ་ལ་ལ་རྒྱ་ལབ་དགོས། ད་འདི་ངའི་སྟོད་ཐུང་འདི་ཁྲོམ་ར་ནང་ལོགས་ལ་འདུག་བྱས་ནས་མར་བཙོང་བྱས་ནས། འདི་ནས་ཁེ་བཟང་ཁྲ་ལ་ཕྲན་བུ་ཅིག་ངེད་ཀྱི་སྐད་ཡིག་རང་སྒང་ལ་ཤུགས་རྒྱག་གི་ཡིན། རེད་བ། འདི་ ལ་རྒྱ་གི་ལས་གཞི་འདྲ་བོ་ཆགས་ཀྱི་ཡོད་རེད་བ། སོང་ཙང་ངེད་ཀྱིས་ད་ལྟ་ཁ་སང་ད་ལྟ་བོད་ཁྱིམ་ཅོན་ཏ་ར་ལ་དེབ་རྣམ་པ་ཚོས་གཟིགས་དང་རེད་བ། རྗེས་ནས་ད་དེབ་དེ་འདྲའི་50ཅིག་འདུག་ཅིང་ཁོ་རང་ཚོ་སློབ་གྲྭ་ལ་ཕར་སྤྲད་ཚར་བ་ཡིན། ད་དེ་སུ་ཇཱ་ལ་ང་རང་ཚོ་དེབ་50། དེབ་ཀྱི་མིང་འདི་ལ་ལྡོག་ཕྱོགས་ལབ་ཀྱི་རེད། ད་དེབ་འདི་ཁོ་རང་རྩོམ་གནང་མཁན་འདིའི་སྐོར་ལ་ཁྱུག་ཅིག་ཞུ་བ་ཡིན་ན། དེབ་འདི་ད་ལྟ་རྒན་བེ་རི་རྒྱལ་མཚན་ལགས་ཀྱིས་ཁོ་རང་གིས་ད་ལྟ་ནམ་རྒྱུན་དུ་སྤྱི་ཚོགས་ཀྱི་དྲ་ལམ་ནང་ལོགས་ལ་སྐད་ཡིག་རང་ལ་ཤུགས་རྒྱག་མཁན་ཅིག་རེད་རོ། འདི་ཡིན་དུས་སྐབས་སུ་ལ་ངེད་ཀྱིས་དེབ་འདི་ཉོས་པ་ཡིན་ན་ཁོ་རང་ལ་ཕན་ཐོགས་པ་བྱས། ཨ་ནི་དེབ་འདི་འགྲོ་ས་དེ་སློབ་གྲྭ་ལ་འགྲོ་བ་བྱས། ཨ་ནི་ཕྱོགས་གཉིས་ཀ་ལ་ངས་ཡག་པོ་འགྲོ་ཞིག་མཐོང་སོང་རོ། འོ་འདི་གཙོ་བོ་འདི་ད་ག་རང་ལ་འདི་ཆེད་དུ་ང་ལས་ད་འདི་ངེད་ཀྱི་ལས་གཞི་དང་པོ་འདི་ཡིན་རོ། དེ་མ་འོངས་པ་འདི་ལས་ལྷག་ག་རོ། བྱེད་ཀྱི་ང་རང་གི་དམིགས་ཡུལ་ཡོད་རོ། ཨ་ནི་གཅིག་གི་གཙོ་བོ་འདི་ང་རང་གི་སེམས་པའི་ནང་ལོགས་ལ་ང་རང་ཚོ་སློབ་གྲྭ་འདི་ལ་ཆགས་ཡོད་རོ་བ། ད་སློབ་གྲྭ་འདི་ལ་ཡོད་དུས་སྐབས་སུ་ལ་སློབ་གྲྭ་གི་མིང་ཁོ་རང་བོད་ཕྲུག་ཁྱིམ་སྡེ་ལ་བཏགས་འདུག་བ། ང་རང་ཚོ་བོད་ནང་ལོགས་ལ་ཟ་ཡ་མེད་པ་དང་བཏུང་ཡ་མེད་པ་བྱས་ནས་ང་ཚོ་འདིར་སླེབས་བཞག་རྒྱུ་མ་རེད་བ། རེད་བ། སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་དཔེ། ད་ཁོང་སངས་རྒྱས་ཡིན་དུས་སྐབས་སུ་ལ་དཔེ་རྒྱང་ཐག་རིང་པོ་མ་འོངས་པའི་གི་གནས་སྟངས། གལ་སྲིད་ང་ཚོ་ད་ལྟ་དེ་སློབ་གྲྭ་ཟུར་ལ་མེད་པ་ཡིན་ན་ད་ལྟ་ནང་བཞིན་གྱི་ང་རང་ཚོའི་སྐད་ཡིག་དང་རིག་གཞུང་དེ་ཚོ་ཕལ་ཆེར་ཕལ་ཆེར་གནས་ཡོད་བསམ་གྱི་མི་འདུག་རེད་བ། ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་ཚང་མ་ད་ལྟ་དེ་ང་རང་ཚོ་བོད་པ་ཡིན་དུས་སྐབས་སུ་ལ་སྐད་ཡིག་ལོགས་ཀ་རེད་བ། རིག་གཞུང་ལོགས་ཀ་ཟུར་ལ་གནས་ཐུབ་འདུག་བ། དེ་རེད་གཙོ་བོ་དེ། ད་དེ་ཉོ་བའི་ས་ད་རྒྱུན་རིང་པོ་ཞེ་དྲག་བཤད་ཡ་ཡོད་མ་རེད། ང་སྔས་མ་དགེ་རྒན་བྱེད་ས་རེད་བ། ཕུགས་ལ་རྒྱུན་རིང་པོ་ཞེ་དྲག་བཤད་ཡ་ཡོད་མ་རེད། དེ་ནས་ཡང་སྣང་བ་ཡང་འགྲོ་འདུག་ལགས་སོ། ཨ་ནི་ཚང་མ་ད་ག་རང་ཡིན། ཨ་ནི་དམིགས་བསལ་གྱི་སློབ་གྲྭའི་སློབ་སྤྱི་མཆོག་བྱས་དགེ་ཆེ་ད་ག་ནང་བཞིན་གྱི་ལས་བྱེད་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། འདུག་གོ་སྐབས་གནང་བ་དེ་ལ། ད་ག་རང་ཡིན། ཚང་མ་བོད་ཡིག་ལ་ཤུགས་རྒྱག་ཤོག་ཨ། མཉམ་དུ་ང་གཅིག་ལ་དྲན་པ་བརྗེད་ཤག་ད་ལྟ་ང་ཚོ་གི་བོད་སྐད་ཡོད་རེད་བ། བོད་ཡིག་དགེ་རྒན་རྣམ་པ་ཚོ་ལ་ང་འབོད་སྐུལ་གཅིག་ཡིན། ཁ་སང་ད་ལྟ་ང་ཚོའི་གི་གཞས་པ་མཁྱེན་བརྩེ་གི་སྦྱིན་བདག་གི་འོག་ལ་ངེད་ཀྱི་སྟོད་ཐུང་ད་ལྟ་ང་བོད་ཡིག་ལ་དགའ་ལབ་ཅིག་བྲིས་ཡོད་རེད། འོ་འདི་ད་ལྟ་རིན་མེད་ཐོག་ནས་ངེད་ཀྱིས་སྤྲད་ཀྱི་ཡོད་རེད་བ། སོང་ཙང་ཨ་ནི་ཁོང་སྦྱིན་བདག་རེད། ཨ་ནི་ང་ལ་ད་ལྟ་བོད་ཡིག་དགེ་རྒན་རྣམ་པ་ཚོ་གི་ཁྱུག་ཅིག་འགན་འཁྱེར་ནས་འཛིན་གྲྭ་རེ་རེ་ནས་ཕྲུ་གུ་གསུམ་གསུམ་བོད་ཡིག་གི་རྩོམ་བརྗོད་གཞི་ང་བོད་ཡིག་ལ་དགའ་འདི་སྒང་ལ་ད་དུས་ཚོད་སྟོང་པ་ག་དུས་བྱུང་བ་ཡིན་ནའི་ང་ཟུར་ལ་འདི་ཟུར་ལ་བསྐུར་ཐུབ་པ་ཡིན་ན། ཨ་ནི་ངེད་ཀྱི་ད་ལྟ་འཛིན་རིམ་དང་པོ་ནས་བྱས་ནས་འདི་བར་དུ་ཕྲུ་གུ་གསུམ་གསུམ་ལ་སྟོད་ཐུང་འདི་བྱས་ནས་རིན་མེད་འདུག་བྱས་ནས་ཡོད་རེད་གི་ལ། འོ་འདི་ཞུ་དགོས་བསམ་སོང་། ལགས་སོ། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དཔེ་ཡག་པོ་ཉན་སོང་། ཡ། དེ་ཤེས་ཀྱི་ལས་རིམ་སྒྲིག་གཞི་དེ་སླེབས་རེད་བ། ད་ཡིན་པ་ཡིན་ན་དེ་དགེ་ཆེ་མཆོག་རེད། དེ་རྗེས་ལ་རྒྱལ་མཚན་ལགས་ཀྱིས་མ་ཁོ་རང་གི་ངོ་སྤྲོད་རེད། འདི་ག་ལ་ཁོ་རང་གི་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་སྐོར་ལ་མ་གསུངས་སོང་། འདི་ལྟར་འབྲེལ་བ་ཡོད་པའི་ཐོག་ནས་ཁ་སང་ཉི་མ་གཉིས་སྔོན་ལ་ཨ་ནི་ཡིག་ཚང་ལ་ཕེབས་བྱས་ནས་ལས་འགུལ་དེ་འདྲ་ཞིག་སྤེལ་ཡིན། ཨ་ནི་སྤེལ་ཆོག་གི་ཆོག་མཆན་གནང་རོགས་བྱེད་ཟེར་ནས་ཡིག་ཚང་ནང་ལ་ཕེབས་པ། འདི་ཕེབས་པ་ནང་བཞིན་ཡིན་ལས་ཡིན་ཞུས། ད་སློབ་སྦྱོང་དང་འབྲེལ་བ་ཡོད་རྒྱུ། བོད་ཀྱི་སྐད་ཡིག་དང་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་ལས་འགུལ་དེ་འདྲ་ཡིན་ན་ད་སློབ་གྲྭ་ལ་ཡིན་ཏེ། འདི་ཡང་འཛིན་གྲྭ་ལ་དོ་ཕོག་དེ་འདྲ་གང་འགྲོ་མ་འོས་ཐོག་ནས་མ་དུས་ཚོད་ཐུང་ཐུང་ཞིག་ནང་ལ་གནང་ཐུབ་ཡ་དེ་འདྲ་ཡིན་ད་ཡིན་ཏེ་ཡིན་པ། ཨ་ནི་ཡིན་ཏེ་ཡིན་ཟེར་ནས་ཁོ་རང་ལ་ཞུས་བྱས་ནས་ཨ་ནི་ད་རེས་འདུག་སེ་བྱས་ནས་ལས་འགུལ་དེ་དངོས་སུ་འདུག་སེ་དེ་ལ་གོ་སྒྲིག་ཞུ་ཐུབ་པ་དེ་བྱུང་ཡོད་རེད་པ། ཨ་ནི་ད་རྒྱལ་མཚན་ལགས་ལ་ག་ལ་བ་ད་ཁ་སང་མ་རེད། ད་ལྟ་ངོ་སྤྲོད་གནང་བའི་སྐབས་དེ་ལ་རྒྱལ་མཚན་ལགས་ཀྱིས་ཡང་ཁོ་རང་ངོ་སྤྲོད་གནང་བའི་སྐབས་ལ་འདི་གནང་མ་སོང་བ། རྒྱལ་པོ་པོ་རོ་ཌག་ཤན་ལ་ཞུ་བར་ད་ཁོ་རང་གི་བི་ཌིའོ་དེ་ཚོ་ཡོད་པ། ཁོ་རང་བི་ཌིའོ་འཚོལ་བ་ཡང་ལམ་སང་རྒྱལ་པོ་པོ་རོ་ཌག་ཤན་ལ་ནི་ཕ་གི་ཊཆ་བྱས་པ་ཡིན་ན་ལམ་སང་ཐོན་ཡོང་གི་རེད། བི་ཌིའོ་དེ་ཚོ་པ། བི་ཌིའོ་ནང་ལོགས་ལ་གཟིགས་པ་ཡིན་ན་ཁྱེད་ཚོ་ད་སྤྱིར་བཏང་གི་རྒྱལ་མཚན་ལགས་ཀྱི་ག་འདྲས་ཅིག་ཡིན་མིན་དེ་ཕལ་ཆེར་བི་ཌིའོ་ཁོ་རང་ནས་ཁ་གྲག་ཡོད་རེད་པ། དེ་ནང་ལ་བི་ཌིའོ་འདྲ་མི་འདྲ་ཡོད་རེད་ད། སོ་སོ་གི་སྤྱི་ཚོགས་སྐོར་ལ་ཡོད་རེད། བོད་དོན་བོད་ཀྱི་རྩ་དོན་ཐོག་ལ་ཡང་འདི་ནང་ལོགས་ལ་ཡོད་རེད། ཨ་ནི་འདི་ཡན་གྱི་ཡུལ་ལྗོངས་སྐོར་ལ་ཡོད་རེད། ད་འདྲ་མི་འདྲ་ཡོད་རེད་བ། ཨ་ནི་འདི་ནང་ལོགས་ལ་དམིགས་བསལ་གྱི་ད་ད་ལྟ་བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པའི་གི་གནས་ཚུལ་ཅིག་ད་ལྟ་རེད་བ། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཆེད་དུ་ཨ་ནི་ཁོ་རང་གི་དཀའ་ལས་རྒྱག་གི་ཡོད་པ་དེ་རེད་བ། དངོས་སུ་ད་ལྟ་གསུངས་པ་ནང་བཞིན་རེད་བ། བྱས་ཙང་ངས་ཀྱི་དེ་ལས་བྱེད་ཚང་མ་དང་སློབ་ཕྲུག་ཚང་མས་ཀྱི་ཚབ་ཞུས་བྱས་ནས་རྒྱལ་མཚན་ལགས་ལ་རྗེས་སུ་ཡི་རང་ཞུ་ཡས་དང་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨོ་ཁེ། ད་ཁོང་ཚོ་ཚར་སོང་། དཔེ་ཡག་པོ་བྱུང་སོང་རོ། བཱའི་བཱའི། བཱའི་བཱའི། བཱའི། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ལགས་སོ། ཨོ་ཁེ། ད་ཚར་སོང་། ལགས་སོ། ལགས་སོ། རྒན་ལགས་ཡིན་ཚེ་ལ་རྒྱལ་མཚན་ལ་ད་ནི་རྒྱལ་པོ་ལགས་ག་རེ་བྱེད་ད། རྒྱལ་པོ་རྒན་ལགས་སྔས་མ་མགོ་མ་ཟིན་ད་ད་ཨ་ལས། ཏོ་ལབ་དགོས་སོ། ཨ་ལས། ལགས་སོ་རྒན་ལགས། ལགས་སོ་ཆེ། རྒྱལ་པོ་རྒྱལ་པོ་པྲོ་ཌག་ཤན། རྒྱལ་པོ་པྲོ་ཌག་ཤན། ཨོ། ད་བོད་ཡིག་ཡག་ཤུགས་རྒྱག་ཊི་ཤར་ཉོས་ན་ཁ་ན་ཉོས་རེད། ཊི་ཤར་ཉོས་ན་ཁ་ན། ཊི་ཤར་ཉོས་ན་རྗེས་ལ་ལིར་ལོ། རྗེས་ལ་ལིར་ད་ལོ། རྗེས་ལ་ང་ལ་འབྲེལ་བ་བྱེད་ད་ལོ། ཡིག་ཡག་པོ་སྦྱང་གི་ཡོད། ཡིག་ཡག་པོ་སྦྱང་ཨ་ལོ། ད་ཡང་ལོག་འགྲོ་ནང་ལ། ང་ངའི་བུ་དྲན། བཱའི། ཕོ་གསར་རྫིག་པོ་ཆགས་འདུག་ད་ཁོ། བཱའི། ག་ཅི་སོང་། མ་ཞུ་མ་ཞུ་ལོ། རྒྱལ་པོ་པྲོ་ཌག་ཤན། རྒྱལ་པོ་པྲོ་ཌག་ཤན། རྒྱལ་པོ། ག་རྒྱལ་པོ་ག་རེ་པྲོ་ཌག་ཤན་པྲོ་ཌག་ཤན་ལ། རྒྱལ་པོ་པྲོ་ཌག་ཤན་ལ། རྒྱལ་པོ་པྲོ་ཌག་ཤན། འོ་ལ་ད་རྒྱལ་པོ། ཨོ། རྒྱལ་པོ། ཨོ་ཡ་ད་རྒྱུ། ད་འཛིན་གྲྭ་ཚོགས་སུ་ད་རྒྱུ། བཱའི་ཨོ་མ་ལ་མ། བཱའི་བཱའི་བཱའི་བཱའི། བཱའི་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 ལ་བཱའི། བཱའི་བཱའི་ལ། བཱའི་བཱའི་ལ། ཨ་ཡ། ད་གི་ད་འཛིན་གྲྭ། ཡ་ཡ། ཨ་ཅེ་ལ་རོགས་མི་ཕ་ཡུལ་གངས་ཅན་ལྗོངས། ཨ་ཅེ་ལ་རོགས་ཁྱེད་བརྩེ་བ་ཁྱོད་ནི་མིང་དུ་མིང་དུ། ཨ་ཅེ་ལ་རོགས་ངའི་ཕ་ཡུལ་སྤོ་བྲལ་ལྗོངས། ཨ་ཅེ་ལ་རོགས་དང་སྡུག་པའི་ཁ་བ་ཅན་གྱི་ལྗོངས།